ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི་ལངས་ཚར་ཟིན་པ། ད་ནམ་རྒྱུན་དུ་ང་ཡིན་རེད་ལངས་ཚར་ཡིན་ལན་ཅེ་སྟོན་གོ་མ་ར། ངས་ཅིག་སྟོན་གོ་ད་རེད། ནང་ཅིག་གཙང་མ་བཟོས། ཨ་ནི་དེ་ནས་ད་རིང་ཉི་མ་ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གོ་བསམ་སོང་། ཚང་མ་ལ་ངའི་མཉམ་དུ་ལ་བྱས་ཡོང་། ཁ་སང་ངས་སེན་མོ་བཟོས་ས་དེ་འདི་དེ་དེར་ཡག་དྲགས་དེ་སེན་མོ་བཟོས་ར་དེ། Okay, see you. ངེད་ཀྱི་ར་ཁོག་པ་དེ་དེ་བཙག་གོ་ར། དེ་ཙོང་ལ་དེ་ཚང་མ་གཏུབ་ར། ཨ་ནི་དེ་ཚང་མ་བརྡུངས་ནས་བཞག་ཡིན་པ། Ready. Oil, extra virgin olive oil. དེ་མང་པོ་ཡོད་ཡོད། ཚྭ་ག་རེ་ལབ་ན། Pink salt. མ་ས་ལ་མེ་སོར་མ་ས་ལ་ཡོད། Chilies, chicken. Chicken ཨ་ནི་གི་ཅི་ཀེན་དེ་ཨ་ནི་གི་དེ་བཟོས་ས་ཡོད། Curry almost done. ད་ངས་དེ་སྟོད་གྷི་རེ་བི་གི་ངས་གི་དེ་ཅི་ཀེན་ད་གིན་ད་ཡན་ལུ་རེད། ད་ནི་ལུ་ནི་ཤ་ར། ཨ་ནི་ཁ་ཆེ་ཁ་ཆུ་ཀ་ཤ་སྟེ། རེད། གནམ་གཤིས་ཡག་དྲགས། ཨ་མ་མ་མ། ད་ང་ད་ལྟ་ཞོགས་ཀས་ལངས་ར། ཞོགས་ཀས་ལངས་ཨ་ནི་ངས་ལ་ས་ང་། དེ་ནས་ཁ་ལག་བཟོས། ཨ་ནི་ཁ་ལག་བཟོས་ཅི་ཀེན་བཟོས་ཚང་མ་བྱས་ས། ཨ་ནི་དེ་ནས་ང་ད་ལྟ་ང་ཚོ་ངའི་བུ་ལ་ང་ཀོ་སི་ཀོ་ང་ཚོ་ཀོ་སི་ཀོ་འགྲོ་ལབ་པ། ཨ་ནི་ཀོ་སི་ཀོ་འགྲོ་ད་ང་ཀོ་སི་ཀོ་ད་རིང་ངེད་ཀྱི་སྤུན་ཀྱག་བུ་མོ་དང་ཁོ་ཚོ་མཉམ་དུ་འགྲོ་ཕྱིན་པ། ཨ་ནི་མ་ལེན་ག་འགྲོ་ཡིན། ངའི་བུ་ད་ལྟ་ག་རི་ལེན་ག་འགྲོ་ས། I'm just waiting here for him. ཡ་ཡ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོ། ད་རིང་གནམ་གཤིས་ཡག་དྲགས། ཨ་ནི་ཨའུཊ་ཕིཊ་དེ་སྟོན་རོགས་ཡང་ཁྱེད་ཚོ་ལ། And this is my outfit today. གནམ་གཤིས་ཡག་དྲགས། ས་དེ་ང་ལ་སྒུག་བསྡད་ཤག་དེ་གོ་པིན། Oh my gosh. Thank you ཨ་མ། ཨ་མའི་བུ། དེ་འདི་ས་ད། བུ་ལ་ན་འོ་དེ་ལ་འོར་ད། ཨ་མ and son's time today ལ་ཤ་ང་སྤུན་ཀྱག་བུ་མོ་ཚོ་ལེན་ག་འགྲོ་དེ་ཡོད། ཨ་ནི་ཨ་མ་དང་བུ་ང་གཉིས་འགྲོ་དེ་ཡོད། Right here. Music copyright རེད། Music copyright རེད་ལ་སེས་དེ་ཉན་པ། Thank you ཨ་མ། Understanding ཡོད་རེད་ངའི་ཨ་ཕུ་ལ། Very well, music copyright. Oh yeah, copyright ད་དེ་ཚོ་ད་ཀོ་པི་རའིཊ་ཏིག་ད་ཡོད་ཉན་པ་དོ། ཨ་ནི་བུ་དང་ཨ་མ་ང་གཉིས་འགྲོ་དེ་ཡོད། དེ་ནི་མ་ཨ་ནི་ཀོ་ད་ཅ་ལག་ཡང་གྷོ་རོ་སི་རི་རོ་ཙག་ཙིག་ཉོ་ག་འགྲོ། ཨ་ནི་དེ་ནི་སྟོན་གི་སྟོན་གི་བྱེད་དགོ། ཚང་མ་ལ་དྲན་རྟེན་ཆེད་དུ་ལ་ཨ་ནི་ཚང་མ་ལ་བའི་མཇལ་ཡོང་། ཨ་མའི་བུ་མ་རབས་རེད་ད་ཡ། ཨ་མ་བུ་སྟོན་གི་རེད་ད་ཡ། ཨ་མ་དེ་ཚོ་ཏིས་མ་རབས་རེད་ད། སྤུ་གུ་དེ་ཚོ་སྟོན་གི་རེད་ད་ལ་ཞེས་ཚུལ་མ་ལས། སྙིང་རྗེ། དེ་ཚང་མ་ཡང་སོ་སོ་བསམ་བློ་པོ་ཟི་ཊིབ་བསམ་བློ་བཏང་ན་ཡང་དེ་ཚང་མ་འདི་ར་སོ་སོ་ག་ལ་ན་དྲན་རྟེན་ར་བྱུང་མ་ང་ཚོ་ལོ་ཆེན་པོ་ཆགས་དུས་ཨ་ད་ར་ལྟད་མོ་ཆེན་པོ་འགྲོ་འབྱོར། ཨ་མས་འདི་ག་ཅིག་ཕིར་དེ་བཤད་ད། འདི། སོ་ངན་སོ་སོ་སོ། མིན་ཟེར་དོ། ཕིར་ཕིར་དེ་དེ། ཨའི་འཇོག་འཇོག་ཕིར་དེ་ཤིང་རྗེ། ཅོ་ཅོ་ག་རེ། སུ་མ། སུ་ར། སེམས་པ་པ། ཨ་ལ་ལ། དེ་ང་ཚོ་མིས་ཊི་བེཊ། ང་ཚོ་མིས་ཊི་བེཊ་དེ་ག་ལ་ག་ལ་གི་འདྲེ་ཤ། གང་དེ་གི་ར། དེ་ད་ང་ཚོ་དེ་ཚོ་བེ་རེ་ལས་སོ། ངའི་སྤུན་ཀྱག་བུ་མོ་ཁོང་ཚོ་ལས་སོ། ང་ཕ་ཆོས་ཤོང་། མིའོ། ལུ་ཀི་ཕུ་ཀི། གནམ་གཤིས་ད་གནམ་གཤིས་ག་འདྲ་གི་མི་འདུག་གོ་དོ་ཆེ་གནམ་གཤིས། Oh my gosh. ང་ཚོ་ལམ་ཁ་ལ་འདི་འགྲོ་དེ་ཡོད། ཀོ་སི་ཀོ་ལ་སླེབས་སོང་། ཀོ་སི་ཀོ་ལ་ཀོ་སི་ཀོ་ལ་ཊི་ཝི་ཉོ་བ་ལས་ཊི་ཝི་ལ། ཊི་ཝི་ཅིག་ཉོས། ཨ་མའི་བུ་སྙིང་རྗེ། དེ་ཚོ་བེ་རེ་ཀོ་སི་ཀོ་ལ་ཡི་རེད། སང་ག་ཡ་དེ་ངས་དེ་ཡོད་རེད། དེ་ལ་ད་ཅ་ལག་ཉོས་བསྡད་དེ་ཡོད། ཅ་ལག་མང་དྲགས་ཉོས་རེད། དེ་རྗེས་མ་ཅ་ལག་ཀའུན་ཊི་དེ་ཤ་ཏི་ཙི་བེ་ནི་མོ་ར་ཡི་ཅ་ལག་མང་པོ་ཞིག་ཉོས་བསྡད་དེ་ཤག་ཅ་ལག་ཉོས་ཚང་མ་བྱས་ཨ་མ་ཆུ་ཚོད་1་ཨོལ་མོ་སི་འགོར་སོང་། ཅ་ལག་ཉོས་ད་ང་ཚོ་ལའིན་བསྒྲིགས་བསྡད་ཡོད་ཀའུན་ཊར་དེ་ལ། ཀའུན་ཊར་དེ་ལ་ལའིན་བསྒྲིགས་བསྡད་ཡོད་བསྟན་འཛིན་དཔལ་སྒྲོན་དེ། དཔལ་ལྡན་ང་ཚོ་ལའིན་བསྒྲིགས་བསྡད་ཡོད། ནི་སྟོན་གི་སྟོན་གི་གཅིག་གོ། ད་ང་སྤུན་ཉེ་བུ་མོ་ང་ཚོ་ཚང་མ་ནང་ལ་ཕར་སྐྱེལ་ར། ང་ཚོ་ཀོ་སི་ཀོ་ཚར། སྙིང་རྗེ། མང་དྲགས་འགོར་ས་མ། འོད་མང་པོ་འགོར་རེད་སྙིང་རྗེ། དཀའ་ལས་སྤྲད་ས་ངའི་བུ་ལ་ཉི་མ་གཅིག་གཉིས་གུང་སེང་མ་ཤོར་མར་ད། ཅ་ལག་ཚང་མ་རྒྱབ་ལོགས་ལ་ཡོད། ནང་འགྲོ་ཡ་ཡིན། དེ་ནས་འདི་ཚར་གི་ར་ནང་འདི་བསྡད། ཨ་ནི་རེ་སི་ཊི་བྱེད་ལྷོད་ལྷོད་བསྡད་ཁ་ལག་ཏིས་བྱེད་སི་ནེག་སི་འགྲོ་ས། དེ་ནས་ང་ཚོ་འབྲུ་གུ་ཊི་འགྲོ་ཡ་རེད། འབྲུ་གུ་ཊི་ལ་ཐུག་ཆོག་གོ་ཚང་མ་ལ་ར། འབྲུ་གུ་ཊི་ལ་བརྙན་ཐུང་ངས་ཏིས་ཏིས་རྒྱག་གོ་མང་པོ་ད་རྒྱག་ཡ་མེད། ཡ་ཡོང་ཚང་མ་ལ་མཇལ་ཡོང་བའི། ད་ང་ད་ལྟ་ང་ཚོའི་ཀོ་སི་ཀོ་འགྲོ་ཚང་མ་བྱེད་ལེ་ར། དེ་ནས་ད་དེ་ང་ཚོ་ད་ང་འབྲུ་གུ་ཊི་འགྲོ་གི་ལ་ས། ང་འབྲུ་གུ་ཊི་འགྲོ་ཡ་ཆེད་དེ་ཡོད། ཨ་ནི་བུ་གི་སྐད་གོ་ལ་སོ་འབྲུ་གུ་ཊི་ལ། ཨ་ནི་ཕར་འགྲོ་འབྲུ་གུ་ཊི་འགྲོ། ཨ་ནི་དེ་མ་ངེད་ཀྱི་བརྙན་ཐུང་ཏིས་ཏིས་སྟོན་གོ་ཚང་མ་ཡང་མི་ཁ་ཤས་ཡང་པ་རའི་ཝེ་སི་གོ་འདི་ཡོད་མ་ར་མི་མཐོང་འདོད་ཡོད་མ་ར་གོ་འདི་ཡང་ཏིས་ཏིས་ཏིས་ཡང་ཁ་ལག་འདི་ཚོ་དང་འདི་ཚང་མ་ངས་པར་རྒྱན་སྟོན་གོ་ཡ་ཡ། ཨ་ནི་དེ་ད་སན་སེཊ་ཧེ་ད་ག་འདྲ་གི་མདོག་སན་སེཊ། བེལ་ཊི་ཅི་མི་ཅི་གར་གོར་ད་ག་རེ་བཏང་དེ། སྤོབ་སྤོབ་ལ་ས་སྙིང་ན། ཨོ། དེ་སན་སེཊ། སན་སེཊ་ད་སན་སེཊ་ག་ནས་ཀྱི་མདོག་འདུག་རུ་ད། སན་སེཊ་འདི་སྙོམས་པ་རེད་ལེ། སན་སེཊ་མཉམ་དུ་ལ་ནི་me and my son almost here. Yes, དེ། ཕག་ཤ་རེད་ཤག་ཨ། བི་ཌིའོ་མ་རྒྱག་བྱས་གོ་རྒྱག་རེད། སུ་ཤི་དེ་སུ་ཤི། དེ་ལ་བོན་ཌ་སུ་ཤི། དེ་ཀིམ་ཏོག་གོ་བར་ད་དེ་ས། ད་ཊྲེན་དེ་འགྲོ་ད་ཊྲེན། ནང་ང་ཚོ་དེ། ཨ་མའི་བུ། ང་རང་ཚོ་ཀོ་ལེ་གལ་གི་བི་ལེཇ་གི་རེད། ཧ་ཅང་། ཨ་ནི། ནམ་ད་ཚང་མ་ལུས་ལུས། ད་དེ་ང་རང་ཚོའི་དེ་ཧེར་ཌྲེ་སར་རེད། ཨམ་བྷ་ནི། ཨེ། ཝེ། ང་ཚོ་གི་རྒྱག་པ་ལ། གཞན་དག་སལ་མོན། ཕག་ཤ། ཨ་ནི་མོག་མོག་ཨེ་འདི་གྲང་མོ་ཆགས་ཀྱི་འདུག་ཤོག་ད། ས་ལེཌ། ས་ལེཌ་སྣ་ཁ་གཉིས། སུ་ཤི་སྣ་ཁ་གཉིས། འདི་ང་ཚོ་ཕེབས་རེད་བུ་མོ་ལ། ཨེ། ང་ཚོ་འདི་སྐུ་མགྲོན་མིན། སྐུ་མགྲོན་མིན་ང་རེད། ཨ་ནི་ཤི་རོ་ན། ནིའུ་ཇར་སི་ནས་ཕེབས་རེད། ཞིན་དེ། ལག་པ་ལ་ཨོ་ཌར་སྐྱེལ་ན་སྐྱེལ་འགྲིག་ད་ཡ། ཀ་རི། ཨ་ནི་ཉ། ཕག་ཤ། ཨེགས་ཀོང་ལ་ར་ཉི་མ་ང་ཚོ་ཨེགས་ཀོང་ལ། ཨེགས་ཀོང་ལ་ཡི་ཝའིཕ་རེད་ཧ་ལོ། ངའི་ཁ་ལག་འདི་ཁ་ལག་བཟང་ངན་གཅིག་དེ་རེད་པ། ཅི་ཞེ་དྲག་དེ་ཤ་ལེ། ཨ་ཧ་གི་ད། ཡར་མ་ལ་ཡ། ཨ་ཅག་འགྲམ་ཉེ་བཏང་དེ་ཤ་ས། ཡར་ད་ཏྲ་ལིན་འདི་ལ་འོ་མ་རེད་ལེ། ཏྲ་ལིན་འདི་ལ་འོ་མ་རེད་ཆེ།